ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་ཀྱི་ད་ལྟ་རྣམ་པ་ཚོ་ལ་ཡ་སློབ་ཚན་ཁྲིད་ཡ་དེ། ཨ་ནི་སྤྱིར་བཏང་གི་སློབ་ཚན་ཚང་མ་ཁྲིད་ཚར། ད་ཧ་ལམ་མང་ཆེ་ཁྲིད་ཚར་ཡིན་རེད་བ། བྱས་ཙང་ད་ང་ཚོ་ག་རེ་ལྷག་ཡོད་ལབ་ན་བརྡ་སྤྲོད་ཀྱི་སྡེ་ཚན་དེ་ཅིག་དེ་ལྷག་ཡོད་རེད་བ། བྱས་ཙང་འདི་ད་རིང་ང་ཚོ་འཛིན་གྲྭ་གསུམ་པ་ནས་བྱས་རེད་བ། ད་འཛིན་གྲྭ་གསུམ་པ་གི་གནས་ཚུལ་དཔག་པ་བྱས་ནས་ཨ་ནི་མར་འདུག་ཁྲིད་ཡ་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཅིག་མར་ཁྲིད་ཡ། སྤྱིར་བཏང་གི་འཛིན་གྲྭ་བརྒྱད་པ་བར་དུ་ཁྲིད་ཀྱི་ཡོད་རེད་བ། ཡིན་ནའི་ད་ག་ཚོད་ཐུབ་ཐུབ་ཅིག་མར་ཡོང་སློབ་ཚན་ཁྲིད་ཡ་ཡིན་རེད་བ། བྱས་ཙང་ད་རིང་ང་ཚོ་གི་སློབ་ཚན་འགོ་བཙུགས་ཡ་དེ་བརྡ་སྤྲོད་མར་འགོ་བཙུགས་ཤིང་། བརྡ་སྤྲོད་ཀྱི་རྨང་གཞི་མར་འགོ་བཙུགས་ཤིང་ཡིན་རེད་བ། ད་སྤྱིར་བཏང་གི་ད་ང་ཚོ་མིང་ཚིག་བྱ་ཚིག་ཁྱད་ཚིག་ཚང་མ་སྦྱངས་ཚར་རེད་བ། ད་ཡིན་ནའི་ད་ང་ཚོ་ད་རིང་བརྡ་སྤྲོད་ཀྱི་ཐོག་ནས་མར་ཨ་ནི་ཕྲད་སྦྱར་སྟངས། ཕྲད་ག་འདྲས་སྦྱར་དགོས་མིན་དེ་སྒང་ལ་སློབ་ཚན་འགྲོ་གི་རེད་བ། བྱས་ཙང་དང་པོ་དེ་བརྡ་སྤྲོད་རེད། སྤྱིར་བཏང་བརྡ་སྤྲོད་ལབ་ན་ཨ་ནི་གཅིག་གཅིག་ལ་གོ་བརྡ་སྤྲད་དེ་ལ་བརྡ་སྤྲོད་ལབ་དགོས་རེད་བ། ད་དེར་ཟེར་ཨ། ད་ང་ཚོ་དེ་རིང་གི་སློབ་ཚན་སྦྱང་ཡ་དེ་ང་ཚོ་ག་རེ་སྦྱང་ཡ་རེད་ལབ་ན། བརྡ་སྤྲོད་སྒང་སྦྱང་ཡ་རེད་བ། བྱས་ཙང་བརྡ་སྤྲོད་ལ་སྤྱིར་བཏང་གི་སུམ་ཅུ་པ་དང་། ལེགས་བཤད་ལྗོན་དབང་། ཨ་ནི་ག་རེ་ཟེར། རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ནས་ཡོད་རེད་བ། བྱས་ཙང་སུམ་ཅུ་པ་དེ་ད་ལྟ་ང་རང་ཚོ་གནས་ཚད་པ་བས་ན་འཛིན་གྲྭ་དགུ་པ་10་པ་ལ་ཡ་འཛིན་གྲྭ་སུམ་ཅུ་པ་གི་གནས་ཚད་རེད་བ། སུམ་ཅུ་པ་སློབ་ཁྲིད་བྱེད་དགོས་རེད་བ། ད་ད་ལྟ་ང་ཚོ་འཛིན་གྲྭ་གསུམ་པ་ནས་ཅིག་འགོ་བཙུགས་ཀྱི་འཛིན་གྲྭ་བརྒྱད་པ་བར་དུ་ལ་ལེགས་བཤད་ལྗོན་དབང་ནས་ཁྲིད་དགོས་རེད་བ། ལེགས་བཤད་ལྗོན་དབང་ད་སྤྱིར་བཏང་ལེགས་བཤད་ལྗོན་དབང་ད་རྣམ་པ་ཚོ་གི་ཚང་མ་ངག་ཐོག་ཡོད་རེད་བ། ལེགས་བཤད་ལྗོན་དབང་དེ་རེད་བ། ད་ད་ནང་བཞིན་གྱི་རྟགས་འཇུག་དེ་རེད་བ་ན་ད་འཛིན་གྲྭ་11་12་ལ་ཡ་རྟགས་འཇུག་ཁྲིད་ཀྱི་རེད་བ། དཀའ་གནད་གསལ་བའི་མེ་ལོང་འདྲ་བྱས་ན་འཛིན་གྲྭ་ད་བརྒྱད་པ་ལ་སླེབས་འདུག་བ། བརྒྱད་པ་ལ་དཀའ་གནད་གསལ་བའི་མེ་ལོང་འདུག་ཁྲིད་ཀྱི་འདུག་བ། བྱས་ཙང་ད་དེ་རིང་ང་ཚོ་ག་རེ་ནང་གི་ལེགས་བཤད་ལྗོན་དབང་འདི་ད། བྱས་ཙང་ལེགས་བཤད་ལྗོན་དབང་འདི་ནང་ལོགས་ལ་ཡ་ག་རེ་ཡོད་རེད་ན་ཚིག་ཕྲད་དང་ཕྲད་ཟེར་ཡོད་རེད་བ། ད་བྱས་ཙང་སུམ་ཅུ་པ་ལ་ཡོད་རེད་བ། སུམ་ཅུ་པ་འདི་ལ་སྒྲ་བརྒྱད་ཡོད་རེད། ཡིན་ནའི་ད་ང་རང་ཚོ་དེ་རིང་ལེགས་བཤད་ལྗོན་དབང་སྦྱང་གི་ཡོད་ཙང་། ད་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཚིག་ཕྲད་དང་ཕྲད་ལབ་དེ་ག་འདྲས་ཅིག་རེད་ཤག་རེད་བ། འདི་ཡིན་ད། ད་དང་པོ་ཚིག་ཕྲད་དེ། ག་འདྲས་ཅིག་ལ་ཡ་ཚིག་ཕྲད་ལབ་དགོས་རེད་ཟེར་རེད་བ། ཚིག་ཕྲད་ལབ་དུས་ཙམ་པ་ལ། མིང་གཉིས་སམ་དུ་མ་འབྲེལ་བའི་ཚེ། མིང་གཉིས་ཡང་ན་གཉིས་ལས་མང་བ། དུ་མ་ལས་མང་བ་རེད་བ། དུ་མ་གཉིས་ལས་མང་བ་དེ་འདྲས་སྦྱར་བའི་སྐབས་སུ་ལ་ཟེར། སྦྱར་བའི་ཚེ། མཚམས་སྦྱོར་བའམ་དོན་གསལ་བ། ད་ག་རེ་བྱེད་དགོས་ལབ་ན། ཚིག་གཉིས་ཡང་ན་ཚིག་གཉིས་ལས་མང་བ་མར་སྦྱར་ཡོང་དུས་ཙམ་པ་ལ། ཁོ་ཚོ་གི་མཚམས་སྦྱར་ཡོང་དུས་ཙམ་པ་ལ་དོན་དག་གསལ་བོ་སྟོན་ཐུབ་མཁན་གྱི་སྒྲ་དེ་ལ་ཡ་ག་རེ་ལབ་དགོས་ལབ་ན་ཚིག་ཕྲད་ལབ་དགོས་རེད། ཚིག་ཕྲད། ཚིག་ཕྲད། ཚ་གི་གུ་ཚི་ག་ཚིག་ཕ་ར་བཏགས་ཕྲ་ད་ཕྲད། ཚིག་ཕྲད་ཟེར་རོ། བྱས་ཙང་འདི་འདྲ་ཅིག་ལ་ཡ་ཚིག་ཕྲད། ད་ཡིན་ད་ཚིག་ཕྲད་ལ་དབྱེ་ན་ག་ཚོད་ཡོད་རེད། ད་ཚིག་ཕྲད་ཁོ་རང་ལ་དབྱེ་བ་ཡོད་རེད་བ། དབྱེ་ན་གཉིས་ཡོད། ཚིག་ཕྲད་ལ་དབྱེ་ན་ག་ཚོད་ཡོད་རེད། གཉིས། གཉིས་དེ་ག་རེ་ག་རེ་རེད། ད་ང་ཚོ་བརྡ་སྤྲོད་རྨང་གཞི་སྦྱང་དགོས་རེད། ད་ད་ལྟ་གཞི་ནས། ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་ཡོད་རེད། ཕྲད་རང་དབང་ཅན་དང་གཞན་དབང་ཅན། ཕ་ར་བཏགས་ཕྲ་ད་ཕྲད། ར་ང་རང་། ད་བ་ང་བང་། ཅ་ན་ཅན། ཕྲད་རང་དབང་ཅན། ད་ང་དང་། ཕ་ར་བཏགས་ཕྲ་ད་ཕྲད། ག་འོག་ཇ་ན་གྱན། ད་བ་ང་བང་། ཅ་ན་ཅན། གཞན་དབང་ཅན། ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་ཡོད་རེད། ད་ག་འདྲ་ཅིག་ལ་ཕྲད་རང་དབང་ཅན་ལབ་དགོས་ལབ་ན། ད་ང་ཚོ་ད་ལྟ་དང་པོ་དེ་ལ་ང་ཚོ་འདི་སྦྱངས་ཡིན་པ། རྗེས་འཇུག་10་སྦྱངས་ཡིན་པ། ག་ང་ད་ན་བ་མ་ར་ལ་ས་10་སྦྱངས་ཡིན་པ། རྗེས་འཇུག་10་འདི་ལ། རྗེས་འཇུག་ལ་ཟེར། རྗེས་འཇུག་འདི་ག་རེ། རྗེས་འཇུག་10་འདི་ལ། ལྟོས་མི་དགོས་པ། རྗེས་འཇུག་10་འདི་ལ་ཡང་ལྟ་དགོས་ལྟོས་དགོས་ཡོད་མ་རེད། ལྟོས་མི་དགོས་པ་འདི་ལ་ག་ལབ་ཀྱི་རེད། ཕྲད་རང་དབང་ཅན། ཁོ་རང་རང་དབང་རེད། ག་པར་སྦྱར་སྦྱར་རེད། འདི་འདྲ་ཅིག་ལ་ཡ་ཕྲད་རང་དབང་ཅན། གཞན་དབང་ཅན་ལབ་ན་ག་ལབ་དགོས་ལབ་ན། རྗེས་འཇུག་ལ་ལྟོས་ནས་སྦྱར་དགོས་དེ་ལ་རེད་བ། རྗེས་འཇུག་ལ་ལྟོས་ནས་མ་སྦྱར་ན་ཡོང་གི་མེད་ཙང་། རྗེས་འཇུག་ལ་ལྟོས་ནས་སྦྱར་དགོས་དེ་ལ་ཕྲད་དེ་ལ་ག་ལབ་དགོས་རེད། གཞན་དབང་ཅན། ག་རེ་གཞན། ག་འོག་ཇ་ན་གྱན་དེ་གཞན། གཞན་དེ་ག་རེ་ལབ་ན་རྗེས་འཇུག་ལ་ལྟོས་དགོས་རེད། གཞན་པ་ཅིག་ལ་བརྟེན་ནས་མ་བྱས་ཅིག་ཡོང་གི་མ་རེད། ག་རེ་གཞན་པ་ག་རེ་ལྟ་བ་ལབ་ན་རྗེས་འཇུག་ལ་བརྟེན་ནས་མ་བྱས་ཡོང་གི་མ་རེད། དེ་ལ་གཞན་དབང་ཅན་ཟེར། ད་རང་དབང་ཅན་ལ་ག་ཚོད་ཡོད་རེད་ལབ་ན། རང་དབང་ཅན་ལ་དྲུག་ཕྲད་རང་དབང་ཅན་ལ་ག་ཚོད་ཡོད་རེད། དྲུག་རེད་བ། གཞན་དབང་ཅན་ལ་བརྒྱད། ད་དེ་ཚོ་ང་ཚོ་ཁྱེད་རང་ཚོ་འདིར་ད་ཐེངས་ཡང་གཅིག་པོ་རེད། ད་འདིར་གི་རིམ་པས་རིམ་པས་སྒྲ་བརྒྱད་པ་དེ་ཚོ་མེད་ག་ལེ་ག་ལེ་བྱས་མར་ཡོང་གི་རེད་བ། ད་དང་པོ་ཁྱེད་རང་ཚོ་ག་ཅི་ཡིན་ལབ་ན། ཕྲད་རང་དབང་ཅན་ག་ཚོད་འདུག་དྲུག་གཞན་དབང་ཅན་ག་ཚོད་འདུག་བརྒྱད། འདི་ཤེས་ཡ་རེད་རེད་བ། ད་ཕྲད་རང་དབང་ཅན་དྲུག་ག་རེ་ག་རེ་རེད་ལབ་ན། དང་པོ་དེ་ལ་ཡ་ནི་སྒྲ། ན་གི་གུ་ནི། ས་ག་བཏགས་སྒ་ར་བཏགས་སྒྲ། ནི་སྒྲ། རེད་བ། གཉིས་པ་དེ་ལ་དང་སྒྲ། དེ་སྒྲ། ཅི་སྒྲ། བདག་སྒྲ། དགག་སྒྲ། དྲུག་འདུག་ན་གི་གུ་ནི། ས་ག་བཏགས་སྒ་ར་བཏགས་སྒྲ། ནི་སྒྲ། ད་ང་དང་། ས་ག་བཏགས་སྒ་ར་བཏགས་སྒྲ། དང་སྒྲ། ད་འགྲེང་བུ་དེ། ས་ག་བཏགས་སྒ་ར་བཏགས་སྒྲ། དེ་སྒྲ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་ག་བཏགས་སྒ་ར་བཏགས་སྒྲ། སྤྱི་སྒྲ། བའོ་ད་ག་བདག་ས་ག་བཏགས་སྒ་ལ་བཏགས་སྒྲ་བདག་སྒྲ། དའོ་ག་ག་དགག་ས་ག་བཏགས་སྒ་ལ་བཏགས་སྒྲ་དགག་སྒྲ། འདི་ཚོ་དྲུག་འདི་ལ་ཡ་ང་རང་ཕྲད་རང་དབང་ཅན་དྲུག་ཟེར། ད་གཞན་དབང་ཅན་ག་ཚོད་ཡོད་རེད། བརྒྱད་ཡོད་བ། བརྒྱད་དང་པོ་དེ་ག་སླར་བསྡུ། གཉིས་པ་དེ་ལ་དོན། ཨིན་ལྡན། རེད་བ། རྒྱན་སྡུད། ལྷག་བཅས། འབྱེད་སྡུད། འབྱུང་ཁུངས། ཨ་ནི་འབོད་སྒྲ། བརྒྱད་རེད་བ། ད་འདི་ཚོ་བརྒྱད་དེ་ལ་ག་ལབ་རེད། ཕྲད་གཞན་དབང་ཅན་བརྒྱད། ད་འདི་ནང་ནས་ད་ང་ཚོ་དེ་རིང་ག་རེ་སྦྱང་ཡ་ཡིན་ན་འཛིན་གྲྭ་གསུམ་པ་དེ་གནས་ཚད་ལ་དཔག་པའི་རེད་བ། ད་སྤྱིར་བཏང་གི་དང་འདུག་མ་ཁྲིད་འགྲོ་བ་ཡིན་ན་སླར་བསྡུ་ནས་མང་ཁྲིད་དགོས་དགོས་རེད་བ། སློབ་ཚན་ཁྲིད་དགོས་ཡིན་ནས་ད་ལན་དེ་ང་ཚོའི་ཀློག་དེབ་དང་འཛིན་གྲྭ་གི་གནས་ཚད་ལ་དཔག་པའི་ཁྲིད་ཀྱི་ཡོད་ཙང་ད་དང་པོ་དེ་ང་ཚོ་ཨིན་ལྡན་ནས་མང་འགྲོ་ཤེས་ནས་རེད་བ། ཨིན་ལྡན་དེ་འཛིན་གྲྭ་གསུམ་པ་གི་ཚད་དང་མཉམ་པ་འགྲོ་ཤེས་རེད་བ། དེ་ནང་ལོགས་ལ་ཡ་སྒྲ་སྦྱོར་དང་དོན་སྦྱོར་གཉིས་ཡོད་པའི་ནང་ནས་སྒྲ་སྦྱོར་ངོ་སྤྲོད་བྱེད་ཀྱི་རེད་བ། དོན་སྦྱོར་ངོ་སྤྲོད་བྱེད་མ་རེད་འཛིན་གྲྭ་གསུམ་པ་ལ། བྱས་ཙང་ང་ཚོ་ཨིན་ལྡན་གྱི་སྒྲ་སྦྱོར་ངོ་སྤྲོད་བྱས། ཨིན་ལྡན་གྱི་ཕྲད། ཨིན་ལྡན་གྱི་གོ་དོན་འདི་ཚོ་མང་ག་ལ་ག་ལ་ངོ་སྤྲོད་བྱེད་ཀྱི་རེད་བ། བྱས་ཙང་སྤྱིར་བཏང་ཀློག་དེབ་ནང་ལ་གཟིགས་པ་ཡིན་ན་རེད་བ། ཀློག་དེབ་ནང་ལོགས་ལ་འདི་ཚོ་ཨིན་ལྡན་ཚང་མ་ཡོད་རེད་བ། འདི་ཚོ་ཤེས་རིག་ལས་ཁུངས་ཀྱི་ད་ལྟ་བརྙན་འཕྲིན་ཅིག་ཡོད་རེད། བརྙན་འཕྲིན་ཡོད་རེད་བཟོས་བཞག་རྒྱུ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་ལ། འདི་ནང་གཟིགས་པ་ཡིན་ན་ཚང་མ་དཔེ་ཡག་པོ་གསལ་པོ་ཞིག་རྣམ་པ་ཚོ་མཁྱེན་གྱི་རེད། འདི་ནང་ལ་ཀློག་དེབ་ཏུ་མ་ཡིན་པ་རེད་ད། ཀློག་དེབ་ནི་མེད་རྒྱུ་རེད་ད། ཟུར་དེབ་རེད་ཟུར་དེབ། ད་ཟེར་བ་ད་དང་པོ་དེ་ཨིན་ལྡན་ཡིན་ད། ཨིན་ལྡན་ལབ་འདུག་བ། ག་འདྲ་ཞིག་ལ་ཨིན་ལྡན་ལབ་དགོས་རེད་ཟེར་ན་རེད་ད། ཨ་གི་གུ་ཨི་ལ་ད་བཏགས་ལྡ་ན་ལྡན། ཨིན་ལྡན། ཨི་ལྡན། ཨིན་ལྡན་རེད་བ། ཨིན་ལྡན་ཟེར་ན་ཟེར་དབྱངས་ཨི་ཨུ་ཨེ་ཨོ་བཞི་ལས་དབྱངས་ཨི་ཁོ་ན་ཡོད་པའི་ཕྲད་དེ་ལ་ཟེར། དཔེར་ན། འདི་ལ་དབྱངས་བཞི་ཡོད་རེད་བ། ད་ང་ཚོ་དང་པོ་དབྱངས་སྦྱངས་ཡིན་པ། ཨོ་ད་དབྱངས་འདི་ནང་ནས་དབྱངས་ག་ཚོད་ཡོད་རེད། བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། འདི་བཞི་གི་ནང་ལོགས་ནས་ཨ་གི་གུ་ཨི་གཅིག་པུ་ཡོད་དེ་ཡིན་གྱི་ཕྲད་དེ་ལ་ག་ལབ་རེད། ཨིན་ལྡན་ལབ་རེད་ཟེར། ཨིན་ལྡན་ཟེར་ན་དབྱངས་ཨི་ཨུ་ཨེ་ཨོ་བཞི་ལས་དབྱངས་ཨི་ཁོ་ན་ཡོད་པའི་ཕྲད་དེ་ལ་ག་ལབ་དགོས་རེད་ན་ཨིན་ལྡན་ལབ་དགོས་རེད་ཟེར་རེད་བ། ད་ཨིན་ལྡན་ལ་ཕྲད་ག་ཚོད་རེད་ན། ཕྲད་སྤྱིར་བཏང་ཕྲད་ལྔ་རེད། རྗེས་འཇུག་ལ་ག་ས། རྗེས་འཇུག་ས་སྦྱར་ནས་ཕྲད་ལྔ་དང་ས་མ་སྦྱར་བའི་ཕྲད་ལྔ་ཟེར་ནས་ཁྱོན་བསྡོམས་པའི་ཕྲད་ག་ཚོད་བཅུག་ན་ཕྲད་10་བརྩི་གི་འདུག་ཨ། ད་ཕྲད་ལ་རྗེས་འཇུག་ས་ཡོད་པའི་ལྔ་དང་ས་རྗེས་འཇུག་མེད་པའི་ལྔ་ཟེར་འདུག་ཨ། ས་རྗེས་འཇུག་ཡོད་པ་ལྔ། ས་རྗེས་འཇུག་མེད་པ་ལྔ། ཁྱོན་བསྡོམས་ཨིན་ལྡན་ལ་ཕྲད་10། ད་འདི་འདྲ། ཨིན་ལྡན་ལ་ས་ཡོད་འཇོག་གི་འདི་འདྲ། ཕྲད་འདི་ཚོ་དང་པོ་དེ་ག་གི་གུ་གི་ས་གིས། གིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས། འོ་ད་འདི་ཚོ་ག་རེ་རེད་ལབ་ན། རྗེས་འཇུག་ས་ཡོད་དེ་ཡིན་གྱི་ཕྲད། འདི་ཚོ་ལ་ཡ་ག་ལབ་དགོས་རེད། འདི་ཚོ་ལྔ་ལ་ཆ་ཚང་དེ་ལ་བྱེད་སྒྲ། བྱེད་སྒྲ། རེད་བ། འདི་ཚོ་ལྔ་ལ་བྱེད་སྒྲ། རྣམ་དབྱེ་གསུམ་པ་བྱེད་སྒྲ། ད་རྗེས་འཇུག་ས་མེད་འཇོག་དེ་རེད་ད། ས་མེད་པ་དེ་ལ་ཡ། ག་རེ་ཞུ་ན་ས་མེད་འཇོག་དེ་ལ་ཡ། ཨིན་ལྡན་ལ་ཕྲད་རྗེས་འཇུག་ས་མེད་པ་ལྔ་ཡོད་རེད། ས་མེད་པ་ལྔ་དེ་དང་པོ་དེ་ག་རེ། ག་གི་གུ་གི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ཡ་བཏགས་གྱ་གི་གུ་གྱི། འ་གི་གུ་འི། ཡ་གི་གུ་ཡི། འོ་ད་འདི་ལྔ་དེ་ལ་ག་རེ། རྗེས་འཇུག་ས་མེད་པའི་ཕྲད་ལྔ། འདི་ལ་ཡ་ག་རེ་ལབ་དགོས་རེད། འབྲེལ་སྒྲ་ལབ་དགོས། འབྲེལ་སྒྲ། འ་འོག་བ་ར་བཏགས་འབྲ་འགྲེང་བུ་འབྲེ་འབྲེལ། ས་ག་བཏགས་སྒ་ལ་བཏགས་སྒྲ་འབྲེལ་སྒྲ། ད་བྱེད་སྒྲ་དང་འབྲེལ་སྒྲ་གཉིས་འདུག་བྱེད་སྒྲའི་ཕྲད་ལ་ས་སྦྱར་དགོས་ཡ་དང་འབྲེལ་སྒྲའི་ཕྲད་ལ་ས་མེད་པ་རེད་བ། ད་འདི་གཉིས་ལ་བྱེད་སྒྲ་དང་འབྲེལ་སྒྲ་ཨིན་ལྡན་གྱི་ཕྲད་རེད་བ། ད་འདི་འདུག་རྗེས་འཇུག་ད་བ་ས་གསུམ་འདུག་ཕྲད་དེ་བྱེད་སྒྲ་དང་འབྲེལ་སྒྲ་གཉིས་འདུག་ད་བ་ས་གསུམ་གྱི་རྗེས་ལ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱིས། ག་དང་ང་གི་རྗེས་ལ། ག་གི་གུ་གི་ས་གིས། ག་གི་གུ་གིས། ན་མ་ར་ལ་གི་རྗེས་ལ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱིས། འ་དང་མཐའ་མེད་ཀྱི་རྗེས་ལ། འ་གི་གུ་འི་དང་། འ་གི་གུ་འི་ས་འིས་དང་། ཡ་གི་གུ་ཡི་ས་ཡིས། ཨ་ནི་འབྲེལ་སྒྲ་ན་འ་གི་གུ་འི། ཡ་གི་གུ་ཡི་འདུག་སྦྱར་དགོས་རེད། རེད་བ། ད་དེ། འདུག་བ། འོ་ཡ་ད། ད་ཨིན་ལྡན་གྱི་སྒྲ་སྦྱོར་ལབ་དགོས་རེད། སྒྲ་སྦྱར་ཡ་དེ་ད་ངས་ང་ཚོ་ཕྲད་ཡིན་པ། ད་ཕྲད་དེ་གི་སྦྱར་དགོས་རེད་བ། སྦྱར་དུས་ཙམ་པ་ལ་ག་འདྲས་སྦྱར་དགོས་རེད་ན། ཨིན་ལྡན་ལ་ཕྲད་ལྔ་པོ་རྣམས་རྗེས་འཇུག་ལས་ རྗེས་འཇུག་10་ལས་རྗེས་འཇུག་གང་གི་རྗེས་སུ་ཨིན་ལྡན་གྱི་ཕྲད་ལྔ་ལས་གང་སྦྱོར་དགོས་པ་བསྟན་པ་དེ་ལ་ཟེར། ག་ལ་འོ་ལབ་ན་ཨིན་ལྡན་ལ་ཕྲད་ལྔ་ཡོད་རེད། ལྔ་དེ་ཚོ། གི་ཀྱི་ཇི་ཡི་ཡིག་ལྔ་རྣམས་རྗེས་འཇུག་10་ལས། རེད་བ། ག་ང་ད་ན་བ་མ་འ་ར་ལ་ས་10་ལས་རྗེས་འཇུག་ག་རེ་ལ་ཐོབ་ཀྱི་འདུག་ཨིན་ལྡན་གྱི་ཕྲད་ག་རེ་ལ་ག་རེ་ཐོབ་ཀྱི་འདུག་ཨིན་ལྡན་གྱི་ཕྲད་དེ་ལ་རྗེས་འཇུག་ག་རེ་ཐོབ་ཀྱི་འོ་དེ་སྦྱར་བ་དེ་ལ་ཨ་ནི་ག་རེ་ལབ་དགོས་ལབ་ན་སྒྲ་སྦྱོར་རེད་བ། ཨིན་ལྡན་གྱི་སྒྲ་སྦྱོར་ལབ་དགོས་རེད་བ། རྗེས་འཇུག་གང་གི་རྗེས་ལ་རྗེས་འཇུག་10་ཡོད་རེད་བ། འདི་འདྲའི་གི་རྗེས་ལ་ཕྲད་ག་རེ་ཐོབ་ཀྱི་ཡོད་དེ་ལ་ཨ་ནི་སྒྲ་སྦྱོར་ལབ་དགོས་རེད་ཟེར་རེད་བ། ད་ལྟ་ཨིན་ལྡན་གྱི་སྒྲ་སྦྱོར་ལབ་ཙང་། རྗེས་འཇུག་10་དེ་ལ་ཨིན་ལྡན་གྱི་ཕྲད་ག་རེ་སྦྱར་གྱི་ཡོད་འདི་ལ་ཨིན་ལྡན་གྱི་སྒྲ་སྦྱོར་ལབ་པ་རེད་བ། འོ་དེ་ཟེར། ད་འདི་ནས་ད་སྦྱར་སྟངས་འདི་ད་ཨིན་ལྡན་གྱི་སྒྲ་སྦྱོར་གྱི་དཔེར་བརྗོད་རེད་བ། ད་དཔེར་བརྗོད་ག་འདྲ་སྦྱར་དགོས་ཡོད་མེད་དེ། དཔེར་ན་ད་བ་ས་གསུམ་དེ་ག་རེ་རྗེས་འཇུག་རེད་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་དེ་ག་རེ་ཨིན་ལྡན་གྱི་ཕྲད་རེད་བ། རེད་བ། བྱས་ཙང་དེ་ག་འདྲ་སྦྱར་ཡོད་ལབ་ན་བདེ་སྐྱིད་ཀྱིས་ཟེར་རེད། ག་རེ་ལབ་ན། བའོ་ད་འགྲེང་བུ་བདེ། ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ད་ད་འདུག་བ་ད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། རེད་བ། བདེ་སྐྱིད་ཀྱིས་ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་དེ་གཅིག་བྱས། འདི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་ལབ་ཡ་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་བྱས། ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་བྱས། ད་ནང་བཞིན་གྱི་ཤེས་རབ་ཀྱིས། ད་བ་ས་བཟོ་བ་ཀྱིས། ཤེས་རབ་ཀྱིས་རེད་བ། ཨ་མ་ལགས། ལགས་ག་ས་ལགས་ས་ཆ་སོ་ཀྱིས། ཨ་མ་ལགས་ཀྱིས། འོ་ད་ད་བ་ས་གསུམ་གྱི་རྗེས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་སྦྱར་དགོས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་གཅིག་པོ་ཡིན་ན་འབྲེལ་སྒྲ་རེད། འབྲེལ་བ་སྟོན་པ་ཙམ་རེད། ཀ་ཡ་བཏགས་ཀྱ་གི་གུ་ས་ཡོད་ན་ལས་ཀ་བྱེད་དགོས་བྱེད་སྒྲ་རེད། རེད་བ། ད་ནང་བཞིན་གྱི་ག་དང་ང་གཉིས་ལ་ད་ག་རང་རེད། བྱུང་བདག་བའོ་ད་ག་བཏགས་རེད་བ། བྱུང་བདག་གིས། ག་གི་གུ་གི། བྱུང་བདག་གིས། ཆོས་བཟང་གི་ང་འདུག་བ། ག་གི་གུ་གི་ས་གིས། ད་འདི་ང་དེ་ག་རེ་རྗེས་འཇུག་རེད། གི་ག་གི་གུ་གི་ས་གིས་དེ་ག་རེ་ཨིན་ལྡན་གྱི་ཕྲད་རེད། ད་ད་ག་ནང་བཞིན་གྱི་ན་མ་ར་ལ་གི་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་དང་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། སྐུ་མགྲོན་གྱིས། ལམ་གྱིས་འདུག་བ། ན་མ། ད་ར་ལ་ཤར་གྱིས་འདུག་བ། ཆོས་འཕེལ་གྱིས། ལ། ན་མ་ར་ལ་གྱིས། རེད་བ། ད་འ་དང་མཐའ་མེད་ལ་རྗེས་འཇུག་མེད་པ་ལ་རེད་བ། རྗེས་འཇུག་མེད་ས་དེ་ཚོ་ལ་ག་རེ་བྱ་དགོས་ལབ་ན་ཡ་དང་། ཡང་མིན་ན་འ་གི་གུ་འི་དང་ཡ་གི་གུ་ཡི། ཡང་མིན་ན་འ་གི་གུ་འི་ས་འིས་དང་ཡ་གི་གུ་ཡི་ས་ཡིས་སྦྱར་དགོས་རེད་ཟེར། དཔེར་ན། ཆ་ཞབས་ཀྱུ་ཆུ་འ་གི་གུ་འི། འདི་གཅིག་གཉིས། ཆ་ཞབས་ཀྱུ་ཆུ་དང་འ་གི་གུ་འི་དཀྱིལ་དེ་ལ་ཚེག་ཐུང་ཡོད་མ་རེད། དེ་ག་རེ་མཐའ་མེད་ཡིན་ཙང་འ་གི་གུ་འི། རེད་བ། འདིའི་དཀྱིལ་མ་དེ་ལ་ཚེག་ཐུང་འདུག་བ། ཆ་ཞབས་ཀྱུ་ཆུ་དང་། འདི་བར་འ་གི་གུ་འི་ས་འིས་ཀྱི་དཀྱིལ་མ་དེ་ལ་ཚེག་ཐུང་འདུག་བ། ཚེག་འདུག་བ། བྱས་ཙང་ཚེག་ཡོད་ན་འ་གི་གུ་འི་ས་འིས། མེད་ན་ས། ས་དང་འ་གཉིས། འ་གི་གུ་འི་གཉིས་དཀྱིལ་ལ་ཚེག་དེ་ཡོད་མ་རེད་བ། འ་གི་གུ་འི། ས་དང་ཡ་གི་གུ་ཡི་ས་ཡིས་ཟེར་ན་འདི་གཉིས་དཀྱིལ་ལ་ཚེག་ཐུང་འདུག་བ། ཚེག་འདུག་བ། དེ་ཡ་གི་གུ་ཡི་ས་ཡིས། འོ་དེ་ཆུ་ཡིས། རེད་བ། ཆུ་ཡིས། ཆུ་ཡིས། ས་ཡིས། འོ་དེ་མ་ཐུག་བྱས་བྱས་རེད་བ། ད་དེ་སྒྲ་སྦྱོར་ཙམ་གྱི་དཔེར་བརྗོད་རེད་ད། སྒྲ་སྦྱོར་ཙམ་དཔེར་བརྗོད་རེད། ད་དེ་རྗེས་ལ་རྣམ་པ་ཚོ་ག་རེ་བྱེད་ལབ་ན། ད་དེ་ཕལ་ཆེར་རྣམ་པ་ཚོ་མགོ་ཚོས་ཡོད་ཀྱི་རེད། ཨ་ནི་ད་ང་དེ་ད་དེ་སྦྱོང་ཚན་ཁག་ཡོད། འོ་དེ་སྦྱོང་ཚན་དེ་མ་ལན་དེ་དང་པོ་དེ་ལ་ག་འདྲ་བྲིས་དགོས་རེད་ལབ་ན། གཤམ་གསལ་དྲི་བ་རྣམས་ལ་ལན་བྲིས། ད་ང་ཚོ་འདི་ལ་དྲི་བ་མང་པོ་འདུག་དྲི་བ་ཁག་བཞི་འདུག་བ། འདི་ཚོ་ལན་བྲིས་ཡ་རེད། ལན་དེ་ག་བ་ན་རག་གི་རེད། གང་ནས་མ་ཁྱེད་རང་ཚོ་ད་ལྟ་བསླབས་ཟིན་པའི་ནང་ལོགས་ནས་བྲིས་ཡ་རེད་བ། ཨིན་ལྡན་གྱི་གོ་དོན་བྲིས། ད་ཨིན་ལྡན་ལ་གང་འདྲ་ཞིག་ལབ་དགོས་རེད། དེ་ཨིན་ལྡན་གོ་དོན་བྲིས་ཡ་གཅིག་གཉིས་པ་དེ་ལ་ཨིན་ལྡན་ལ་ཕྲད་ག་ཚོད་ཡོད་རེད། ད་ཕྲད་ག་ཚོད་ཡོད་པ་དེ་ཆ་ཚང་བྲིས་ཡ་གཅིག་རེད་བ། ཨིན་ལྡན་ལ་ཨིན་ལྡན་སྒྲ་སྦྱོར་ཟེར་ན་ག་འདྲ་ཞིག་ལ་ཟེར། ཨིན་ལྡན་གྱི་སྒྲ་སྦྱོར་ལབ་ན་ག་འདྲ་ཞིག་ལབ་དགོས་རེད། དེ་བྲིས་ཡ་གཅིག་བྱས། ཨ་ནི་ཨིན་ལྡན་གྱི་དཔེར་བརྗོད་དེ་འདྲ་ལྔ་ལ་གཅིག་དཔེར་བརྗོད་བཟོ་བ། སྒྲ་སྦྱོར་ཙམ་གྱི་དཔེར་བརྗོད་བཟོ་བ། འོ་འདི་ནང་བཞིན་དཔེར་བརྗོད་ལྔ་ཁྱེད་རང་ཚོ་གིས་འཚོལ་རེད། དཔེར་བརྗོད་ལྔ་བྲིས། དེ་ལ་དངོས་གནས་འཚོལ་བྱེད་རོ། ད་སྦྱོང་ཚན་གཉིས་པ་དེ་ནང་ལོགས་ལ། གཤམ་གྱི་བར་སྟོང་ནང་ཨིན་ལྡན་གྱི་ཕྲད་གང་ཡིན་པ་འདེམས་འཇུག་གྱིས། ད་འདི་ནང་ལོགས་ནས་ཨིན་ལྡན་གྱི་ཕྲད་ག་རེ་རེད། ག་རེ་དང་ག་རེ་མཐུན་གྱི་རེད། ད་གིན་ངས་ལན་པ། ད་བ་ས་ཀྱིས། ག་ང་གིས། ང་དང་ན་མ་ར་ལ་གྱིས། འ་དང་མཐའ་མེད། འི་དང་ཡིས། འདུག་ཟིན་པ། འདི་ནང་བཞིན་གྱི་ཀུན་བཟང་ང་གི་རྗེས་ལ་ག་རེ་ཐོབ་ཀྱི་རེད། གླང་ཆེན་ན་གི་རྗེས་ལ་ག་རེ་ཐོབ་ཀྱི་རེད། མ་འགྲེང་བུ་མེ་མཐའ་མེད་ཀྱི་རྗེས་ལ་ག་རེ་ཐོབ་ཀྱི་རེད། བློ་གྲོས། རེད་བ། ས་གི་རྗེས་ལ་ག་རེ་ཐོབ་ཀྱི་རེད། འོ་དེ་ནང་ཁྱེད་རང་ཚོ་གི་འདི་ཕྲད་དེ་མ་འདི་གསུམ་འདུག་ཨ། ག་ཡ་བཏགས་གྱ་གི་གུ་གྱི། ག་གི་གུ་གི། ག་ཡ་བཏགས་གྱ་གི་གུ་གྱི། འདི་ཚོ་གསུམ་ནང་ལོགས་ནས་ག་རེ་རག་གི་ག་རེ་ཐོབ་ཀྱི་འདུག་དེ་མ་དེ་བར་སྟོང་ནང་བླུགས་བྱས་རེད་བ། ད་མཐའ་མ་དེ་ལ་རེད། མཐའ་མ་དེ་ལ་ག་རེ་གཤམ་གསལ་སྡེ་ཚན་ཀ་པ་དང་ཁ་པ་གཉིས་མཐུན་སྦྱོར་བྱེད། ད་ང་ཚོ་འདི་མཐུན་སྦྱོར་འདི་བྱེད་ཡ་དེ་སྔོན་མ་ང་ཚོ་གོ་རྟོགས་ནུས་རྩལ་ནང་སྦྱངས་ཚར་ཡིན་པ། ད་ཡང་བསྐྱར་ད་མཐུན་སྦྱོར་བྱས་རེད། བྱས་ཙང་ད་འདི་ནང་ལོགས་ནས་ག་རེ་བྱས་ཡོད་རེད་ན། ནང་ང་ནང་ལབ་ཡ་དེ་ནང་གི་ང་ད་ན་མ་ར་ལ་གི་ཟེར་བ། ད་ལྡུམ་ར་ར་གི་རྗེས་ལ་ག་རེ་ཐུག་གི་འདུག་མཆོད་ཁང་ང་གི་རྗེས་ལ་ག་རེ་ཐུག་གི་འདུག་ར་ལུག་ག་གི་རྗེས་ལ་ག་རེ་ཐུག་གི་འདུག་ལྕགས་སྒམ་མ་གི་རྗེས་ལ་ག་རེ་ཐུག་གི་འདུག་དེབ་བ་གི་རྗེས་ལ་ག་རེ་ཐུག་གི་འདུག་འོ་ད་འདི་ཁྱེད་རང་ཚོ་ག་རེ་བྱས་རེད། འདི་མ་མཐུན་སྦྱོར་བྱས། ཨ་ནི་ད་ང་ཚོ་མཐའ་མ་དེ་ལ་ཡ། གཤམ་གསལ་སྡེ་ཚན་ཀ་པ་དང་ཁ་པ་གཉིས་མཐུན་སྦྱོར་གྱིས་ལབ་བྱས་པ། ད་འདི་ཁ་སང་ང་ཚོ་གོ་རྟོགས་ནུས་རྩལ་ནང་ལོགས་ལ་ཡ་སྦྱངས་ཚར་རེད་བ། མཐུན་སྦྱོར་བྱས་ཏེ། བྱས་ཙང་ག་འདྲས་བྱས་རེད་ལབ་པས་ན། ནང་ང་ནང་ལབ་བྱས་པ། དེ་ནང་ང་ནང་དེ་ང་དེ་ག་རེ། རྗེས་འཇུག་རེད་བ། བྱས་ཙང་རྗེས་འཇུག་ང་ལ་ཨ་ནི་ཁ་སང་ཨིན་ལྡན་གྱི་ཕྲད་ག་རེ་ཐུག་གི་རེད། དཔེར་ན་གི་འདུག་བ། ད་ནི་ཞིག་གི་ར་ལ་ར་དེ་རྗེས་འཇུག་རེད་བ། མཆོད་ཁང་ང་དེ་རྗེས་འཇུག་རེད་བ། ར་ལུག་ག་དེ་རྗེས་འཇུག་རེད་བ། ལྕགས་སྒམ་མ་དེ་རྗེས་འཇུག་རེད་བ། དེབ་བ་དེ་རྗེས་འཇུག་རེད་བ། བྱས་ཙང་དེ་རྗེས་འཇུག་ག་རེ་ལ་ཨ་ནི་ཨིན་ལྡན་གྱི་ཕྲད་ག་རེ་ཐུག་གི་འདུག་དེ་ཨིན་ལྡན་གྱི་ཕྲད་དེ་དེ་དམར་རྟགས་རྒྱག་གི་སོ། དེ་ཚང་མ་ཨིན་ལྡན་གྱི་ཕྲད་རེད། བྱས་ཙང་ཨིན་ལྡན་ཕྲད་ག་རེ་ཐུག་གི་ཡོད་འདི་ལ་ཡ་རྟགས་རྒྱག་ཡ་རེད། བྱས་ཙང་རྣམ་པ་ཚོ་དེའི་ནང་སྦྱོང་དེ་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ད་ནང་སྦྱོང་འདི་གཅིག་པོ་མ་རེད། ནང་སྦྱོང་མང་པོ་ཡོད་རེད་བ། བྱས་ཙང་རྣམ་པ་ཚོ་གི་ཡ་ཧ་མ་གོ་བ་དང་ཡང་དེ་འདྲའི་གི་དཀའ་ངལ་བྱུང་སོང་ན་ཨ་ནི་དེ་དྲ་ཚིགས་ཡོད་རེད། རེད་བ། འདི་དྲ་ཚིགས་ཁ་བྱང་བརྒྱུད་ལ་ཡ་འབྲེལ་བ་གནང་རོགས་བྱེད། ཨ་ནི་རྣམ་པ་ཚོ་གི་ནང་སྦྱོང་ད་ལྟ་འདི་སྔོན་གྱི་ནང་སྦྱོང་བརྒྱུད་རེད་བ། སློབ་ཚན་འདི་མེད་མེད་མོ་ད་སྔོན་སློབ་ཚན་མང་པོ་ཁྲིད་ཡོད་རེད་བ། འདི་ཚོ་གི་ནང་སྦྱོང་མང་པོ་བསྐུར་ཡོད་རེད། དེ་ཚོ་ཚང་མ་ཟེར་རེད་བ། བྲིས་ཚར་བས་ན། ཨ་ནི་རྣམ་པ་ཚོ་གི་དེ་ནང་གི་ཝ་ཊི་སེབ་ནམ་བར་ཅིག་ཡོད། འདི་བརྒྱུད་ནས་འབྲེལ་བ་གནང་ན་འགྲིག་གི་འདུག་ཡང་ན་འདི་དྲ་ཚིགས་འདི་བརྒྱུད་ནས་འབྲེལ་བ་གནང་ན་འགྲིག་གི་འདུག་རེད་བ། བྱས་ཙང་འདིའི་ཐོག་ནས་འབྲེལ་བ་བྱས། ཨ་ནི་ང་ཚོ་ལ་ཡ་ནང་སྦྱོང་འདི་འདི་ཁ་བྱང་གཉིས་འདི་བརྒྱུད་ནས་རྣམ་པ་ཚོ་ག་རེ་བཏང་རོགས་གནང་ཞུ་ཡ་ཡིན། ནང་སྦྱོང་འདི་རེད་བ། ཨ་ནི་ང་ཚོ་གི་ནང་སྦྱོང་འདི་ཞུ་དག་བཏང་། ཨ་ནི་ཡང་ག་རེ་འགྲིག་མ་འགྲིག་དེ་འདྲའི་ག་རེ་བྱུང་དེ་མ་ཞུ་ཐུབ་པ་ཡིན་ན། ཨ་ནི་ང་ཚོ་གཅིག་གིས་ཨ་ནི་ཡག་པོ་ཕན་ཐོགས་རེད་བ། ད་ང་ཚོའི་བསླབ་མཁན་གྱིས་བསླབ་ཅིག་བསླབ། ཨ་ནི་ནང་སྦྱོང་དེ་མེད་དགེ་སྐོས་ཤིག་མེད་ན་ང་ཚོས་ཧ་གོ་མི་འདུག་ག་ཚོད་ཅིག་ཤེས་ཀྱི་ཡོད་པ་དང་ག་ཚོད་ཅིག་གིས་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་གི་ཡོད་པ་དེ་བྱེ་བྲག་མགོ་ཚུགས་མི་འདུག་བྱས་ཙང་ཡང་ནང་སྦྱོང་དེ་འདི་ནང་ལ་ཝ་ཊི་སེབ་ནམ་བར་འདི་སྒང་ལ་བཏང་པ་ཡིན་ན་ཨ་ནི་ང་ཚོ་དེ་ཧ་གོ་བ། ག་ཚོད་ཅིག་གིས་ཨ་ནི་ཤེས་བཞག་ཨ་ནི་ག་ཚོད་ཅིག་གིས་དེ་བྱས་བཞག་དེ་ང་ཚོ་གསལ་པོ་ཆགས་འགྲོ། དེ་ཡོང་བའི་ཆེད་དུ་ངས་ཨ་ནི་ནམ་བར་དུ་བསྐུར་ཡོད། རྣམ་པ་ཚོས་ནམ་བར་བརྒྱུད་ནས་འབྲེལ་བ་གནང་རོགས་གནང་། གང་མང་མང་ཐུགས་རྗེ་གནང་།